བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་4དང་། ཕྱི་ལོ་2016ལོའི་ཟླ་བ་4པའི་ཚེས་པ་11གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། དེ་རིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། དཔལ་གསང་བ་འདུས་པའི་རྩ་རྒྱུད་ཀྱི་རྩོད་པའི་ཆོས་ཐོག་ཆེན་མོ་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་དུ་གསར་འཛུགས་གནང་བའི་སྐོར། གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་ཚོར་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་བཞི་པ་འགོ་འཛུགས་གནང་བ། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མི་མང་ཚོར་ཤེས་ཡོན་སྲིད་བྱུས་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་གནང་བ་བཅས་ཀྱི་སྐོར་ལ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་གཉིས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས། དེ་རིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་བདུན་ཕྲག་གཅིག་ཙམ་གྱི་རིང་ལ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་དུ་ཝཱ་ཎ་མཚམས་ཁང་ཞེས་པ་དབུ་འབྱེད་དང་། རྒྱལ་ས་ལྡི་ལིར་ཡོད་པའི་འཕྲུལ་ལས་སློབ་གྲྭ་ཆེན་མོ་དང་སི་པིརིང་ཌེལ་སློབ་གྲྭ། ཨ་རིའི་གཞུང་ཚབ་མི་སྣའི་ཕྲུ་གུ་ཚོའི་སློབ་གྲྭ་བཅས་ལ། དུས་རབས་21པ་འདི་ཞི་བདེའི་དུས་རབས་ཤིག་ཡོང་ཐབས་ཐོག་ལ་ཚང་མས་འབད་བརྩོན་བྱེད་དགོས་པའི་བཀའ་སློབ་སྩལ་བ་དང་། ཡང་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་བཀའ་ལན་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཡོད་པ་རེད། ཁ་སང་ཚེས་པ་10ཉིན་རྒྱལ་ས་ལྡི་ལིར་རྒྱ་གར་གྱི་པར་པ་བི་ཇེ་ཀྲན་ཏི་ལགས་ཀྱིས། ཐུགས་རྗེ་ཆེ་ཏཱ་ལའི་བླ་མ་ཞེས་པའི་༸གོང་ས་མཆོག་སྐོར་གྱི་སྐུ་པར་འགྲེམས་སྟོན་ལ་ཐུགས་ཞིབ་མཛད་འདུག་ཡང་ཚེས་པ་9ཉིན་སྔ་ཐོག་ལྡི་ལིར་རྟེན་གཞི་བྱས་པའི་CNN IBN ཟེར་བ་དང་། དེ་སྔོན་ལ་NDTV དབྱིན་སྐད་གསར་འགྱུར་ལས་ཁང་བཅས་ཀྱི་བཅར་འདྲིར་བཀའ་ལན་དང་། དེ་ནས་སི་པིརིང་ཌེལ་སློབ་གྲྭར་ཆོས་ལུགས་མཐུན་སྒྲིལ་དང་། བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ཐོག་ལ་བཀའ་སློབ་སྩལ་བ་སོགས་གནང་འདུག། India, generally very religious sort of minded nation. Non-religious people, corruption, understandable. Religious people, little corrupted. That is little bit surprising. So in any way, basically, India, I think, really a wonderful nation. I think over 3,000 years, you see, you have the concept of ahimsa. It's with that harmony among the different religious tradition. Over 3,000 years, the ancient Indian sort of spiritual traditions and different school of thought already started. ཡང་དེ་ཉིན་རྒྱལ་ས་ལྡི་ལིའི་འཕྲུལ་ལས་སློབ་གྲྭ་ཆེན་མོར་དགེ་ལས་སློབ་ཕྲུག་1000ལྷག་ལ་བཟང་སྤྱོད་དང་བདེ་སྐྱིད་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་ཡོད་པ་རེད། I always consider the ethics survey. Ethics, not something mysterious way, something. No. Ethic means naturally, including animal, insect, every sentient being want happiness, joyfulness. So any action, any idea, any emotion which brings happiness, joyfulness, that's ethic. So any sort of ideas or sort of concept or knowledge which brings more trouble, that's called unethical way, unethical, like that. So that's the demarcation. We want happiness, joyfulness. So any sort of mental action, verbal action, physical action, which brings genuine, long-lasting happiness, that's the ethical. Like that. So when we talk according secular sort of viewpoint, then you see, this sort of ethics, nothing to do with religious belief, like that. Okay. ཚེས་པ་8ཉིན་ཨ་རིའི་གཞུང་ཚབ་མི་སྣས་ཕྲུ་གུ་ཚོའི་སློབ་གྲྭར་དགེ་ལས་སློབ་ཕྲུག་ཚོར་བཀའ་སློབ་ཅིག་སྩལ་འདུག། Firstly, as a social animal, we really need a sense of concern for well-being of 7 billion human being. And for that, we need a sense of oneness of 7 billion human being. No matter the temporary their attitude, basically, we are same human being. My future, my interests also depend on them, including your so-called your enemy. So thinking with awareness these things, then the sense of community, a sense of concern of well-being of humanity or community, then automatically come. རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་དཔལ་གསང་བ་འདུས་པའི་རྩ་རྒྱུད་ཀྱི་རྩོད་པའི་ཆོས་ཐོག་ཆེན་མོ། ཟླ་བ་4པའི་ཚེས་པ་6ནས་17བར་སེ་ར་ཐེག་ཆེན་གླིང་དུ་གསར་འཛུགས་གནང་འདུག། ལས་རིམ་འདི་ནི་དགེ་ལུགས་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་ཚོགས་ཆུང་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ཆོས་ཐོག་དེར་གདན་ས་གསུམ་དང་གྲྭ་ཚང་ཆེན་པོ་དྲུག་ནས་དགེ་བཤེས་25རེ་དང་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་དང་ར་སྟོད་རྣམ་རྒྱལ་གྲྭ་ཚང་བཅས་ཀྱི་དགེ་བཤེས་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྡ་ས་དབུས་སྣེ་ལེན་ཁང་དུ་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཐེངས་བཞི་པ་འགོ་འཛུགས་གནང་སོང་། ད་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གདན་ཞུ་གནང་འདུག། ཟབ་སྦྱོང་གོ་སྒྲིག་གནང་མཁན་ཤེས་རིག་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས་ལས་རིམ་གྱི་དམིགས་ཡུལ་གཙོ་བོ་ནི། འགོ་ཁྲིད་ཀྱི་འགན་འཁུར་ཞུ་སྐབས་དཀའ་ངལ་ལ་གདོང་ལེན་བྱེད་ཐབས་དང་། ཚད་ལྡན་ཐོག་ནས་སྟངས་འཛིན་བྱས་པ་བརྒྱུད་སློབ་གྲྭའི་ཁོར་ཡུག་ཡག་པོ་ཞིག་བསྐྲུན་ཐབས་སོགས་ཡིན་ཅེས་གསུངས་སོང་། ཟབ་སྦྱོང་འདི་གི་དམིགས་ཡུལ་འདི་ད་ཅིག་ཚད་ལྡན་གྱི་ཐོག་ནས་ཕྲུ་གུ་ཚོ་མར་སྟངས་འཛིན་གནང་ཐུབ་ཡ། ཨ་ནི་འདི་གི་སློབ་གྲྭའི་ནང་ལོགས་ལ་ཡ་ད་རྒན་བདག་འདི་རྒན་ལགས་དང་སློབ་ཕྲུག་བར་ལ་གི་ཟམ་པ་ཅིག་ཆགས་བསྡད་ཡོད་དུས་ཟམ་པ་འདི་ཡག་པོ་ཡོད་པ་ཡིན་ན་སློབ་གྲྭའི་ཁོར་ཡུག་འདི་ནས་ཡག་པོ་ཆགས་ཡ་རེད་བ། ད་ཁྱེད་རང་ཚོ་རང་གི་འགན་འཁྱེར་བའི་ཐོག་ནས་སློབ་གྲྭའི་ཁོར་ཡུག་དངོས་གནས་ད་ཅིག་ང་ཚོ་ཚང་མ་སྤོབས་པ་ཡོད་ཡ་ཅིག་བཟོ་ཐུབ་རེད་བསམ་གྱི་འདུག། སྐུ་མགྲོན་གཙོ་བོ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཟབ་སྦྱོང་འདི་བཞིན་སློབ་གྲྭ་སློབ་ཕྲུག་རྒན་བདག་སོ་སོའི་ཉིན་རེའི་ལས་འགན་དང་། ནུས་པ། རྩལ། རྣམ་དཔྱོད་དེ་དག་གོང་མཐོར་གཏོང་ཐུབ་རྒྱུའི་མཐུན་རྐྱེན་སྦྱོར་སྤྲོད་ཆེད་དུ་ཡིན་ཅེས་གསུངས་ཤིང་། ད་ལྟའི་རྒན་བདག་གི་ལས་འགན་དེ་ཡང་མ་འོངས་འགོ་ཁྲིད་ཀྱི་ས་བོན་ལྟ་བུ་ཞིག་ཆགས་ཀྱི་ཡོད་པ་དང་། འགོ་ཁྲིད་བྱེད་པར་ཚང་དགོས་པའི་ཆ་རྐྱེན་གཙོ་བོ་གསུམ་ནི་འདི་ལྟར་ཡིན་ཅེས་གསུངས་སོང་། ད་ང་འདི་འདྲ་སྤྱི་བཏང་འདྲ་བོ་ཅིག་ངས་ཞུས་པ་ཡིན་ན། དབྱེ་བ་འདྲ་བོ་ཅིག་གསུམ་འདྲ་བོ་ཅིག་རྡོག་རྡོག་འདྲ་བོ་གསུམ་བྱས་ན་བསམ་པའི་འགོ་ཁྲིད་འདི་ལ། ཕྱིའི་གི་ད་ཅིག་གི་ཆ་རྐྱེན། ནང་གི་ཆ་རྐྱེན། གཉིས་ཀ་གི་ཐུན་མོང་གི་ཆ་རྐྱེན་འདྲ་བོ་ཞིག་ཡོད་རེད་བ། ནང་གི་ཆ་རྐྱེན་འདི་ད་ངས་ནམ་རྒྱུན་ང་ཚོ་ང་རང་ཚོའི་བྱམས་སྙིང་རྗེ། ལྷག་བསམ། དྲང་བདེན། ཟེར་དེ་རེད་དེ་ཤག། དེ་ང་རང་ཚོ་ངེས་པར་དུ་སེམས་ནང་ལ་ཡ་ཡོད་དགོས་པ་འགོ་ཁྲིད་ཟེར་མཁན་དེ་སུ་ཡིན་ན། རེད་བ། ད་ང་ཚོ་འདི་འདུག་ད་ང་ཚོ་ད་ལྟ་དཔེར་ན་བཀའ་ཤག་ནང་ལ་ཡ་ང་ཚོ་ད་བཀའ་བློན་དྲུག་བདུན་ཅིག་ཡོད་རེད་བ། ང་ཚོ་མང་ཆེ་བས་ཀྱི་སློབ་གྲྭའི་སྐབས་ལ་ཡ་རྒན་བདག་བྱས་མྱོང་རྒྱུ་ཤ་སྟག་རེད་ཤག། ཨ་ནི་དེ་ནས་གཞོན་ནུའི་ནང་ལ་ཡ་ལས་ཀ་བྱས་བསྡད་པ་དེ་འདྲ་ཀོ་ལེཇ་མཐོ་རིམ་སློབ་གྲྭའི་སྒང་ལ་ལས་ཀ་བྱས་བསྡད་རྒྱུ་དེ་དཔེར་ན་འགན་འཁྱེར་རྒྱུ་དེ་འདྲ་ཤ་སྟག་རེད་ཤག། བྱས་ཙང་ཁྱེད་རང་ཚོ་མཇུག་མ་དེ་འདྲ་དེ་འདྲ་བྱེད་ཀྱི་ཡོང་གི་རེད། བྱེད་དུས་ད་ད་ལྟ་གི་དེ་ཚོ་སྤྲད་དཔེར་ན་མཇུག་མ་གི་ས་བོན་ཆགས་ཀྱི་རེད་ད། དེ་ཡག་པོ་དོ་སྣང་ཡག་པོ་ཞིག་སྤྲད་རེད་བ། བྱས་ད་ནང་གི་ཡོན་ཏན་དེ་ད་རེས་ཀྱི་དེ་ལ་ཡ་དམིགས་བསལ་བསླབ་ཡས་ཞེ་པོ་ཅིག་ཡོད་ན་མེད་ན་གང་ཤེས། ཡིན་ན་ཡང་རྒྱུན་གཏན་ནས་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་སློབ་གནང་ཡས། ནང་ཆོས་ཀྱི་ཐོག་ནས་མར་ཨ་ནི་སློབ་སྦྱོང་བྱས་བྱས་ཉམས་ལེན་བྱས་མི་རྒྱུད་གཤིས་བཟང་པོ་བྱས། བྱམས་སྙིང་རྗེ་རྦད་དེ་ཚང་མ་ལ་སེམས་པ་བཟང་པོའི་ཐོག་ནས་བྱེད་ཐུབ་ཡས། ཨ་ནི་བྱས་པ་དེ་དྲང་བདེན་གྱི་ཐོག་ནས་དྲང་པོ་ཅིག་ངས་བྱས་བསམ་ཡས་ཀྱི་དེ་འདྲ་ཅིག་ནང་གི་ཡོན་ཏན་ཅིག་འཇགས་ཐུབ་ཡས་དེ་འགོ་ཁྲིད་ལ་དཔེ་གལ་ཆེན་པོ་རེད་ཤག། ཟབ་སྦྱོང་སློབ་ཁྲིད་གནང་མཁན་ནི་རྒྱ་གར་གྱི་ཆེད་ལས་པ་སྐུ་ཞབས་སན་ཇེ་ཨུ་པེན་དྲ་ལགས་རེད་འདུག། ཁོང་གིས་ཟབ་སྦྱོང་ལས་རིམ་སྔ་མའི་ནང་དུ་ཡང་སློབ་ཁྲིད་གནང་མྱོང་ཡོད་པ་རེད། ཟབ་སྦྱོང་འདི་ད་རིང་ནས་བརྩིས་པའི་བདུན་ཕྲག་འདིའི་གཟའ་སྤེན་པ་བར་གནང་རྒྱུ་རེད་འདུག། ཐེངས་འདིའི་ཟབ་སྦྱོང་ནང་སློབ་ཁྲིད་བྱ་རྒྱུའི་བརྗོད་གཞི་དང་ལས་རིམ་གཙོ་བོ་གང་དང་གང་ཡོད་མེད་དང་། ཟབ་སྦྱོང་འདིའི་ཕན་འབྲས་ཇི་ཙམ་ཐོན་བཞིན་ཡོད་སྐོར་ཤེས་རིག་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་སྒྲོལ་དཀར་དབང་མོ་ལགས་ཀྱིས་གསུངས་དོན། ད་རེས་ང་ཚོ་ཐེངས་བཞི་པ་དེ་ལ་ཡ་སྤྱིར་བཏང་དམིགས་བསལ་རུ་ཞུས་པ་ཡིན་ན་ང་ཚོའི་འདི་ནང་བརྗོད་གཞི་མང་པོ་ཅིག་དེ་གསར་པ་བཅུག་ཡོད་རེད་ཞུ་ཡ་ཡིན། བརྗོད་གཞི་དེ་གས་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡ་དཀའ་ངལ་དང་དེ་འདྲའི་འཕྲད་པའི་གི་འབྲེལ་བ་ཡིན། འདི་ཡིན་ཙང་འདིའི་བརྗོད་གཞི་དེ་གས་ད་ཁོ་རང་ཚོ་སློབ་གྲྭའི་ནང་ལོགས་ལ་ཐུགས་ཕན་གསོ་ཡ་འདི་ང་ཚོའི་བརྗོད་གཞི་དེ་དེ་འདྲ་བཅུག་རེད་ཞུ་ཡ་ཡིན། དེ་ནས་ང་ཚོའི་ད་དེ་ཅིག་ནམ་རྒྱུན་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ད་ཁོ་རང་ཚོ་སློབ་ཕྲུག་ཚོ་ད་ད་ལྟ་རྒན་བདག་གི་ནུས་པའི་ད་སྒྱུ་རྩལ་ཅིག་ཡོད་རེད་པ། སྒྱུ་རྩལ་དེའི་སྒང་ལ་ཡ་ཨ་ནི་ཁོ་རང་གི་ཡང་བརྗོད་གཞི་འདིའི་ནང་གསེས་ནང་ལོགས་ལ་ཡ་ཨ་ནི་ཐབས་ཇུས་གནང་སྟངས་དང་ཨ་ནི་ཡང་ད་ག་ནང་བཞིན་འདི་བརྗོད་གཞི་ཁྲིད་སྟངས་དེ་འདྲའི་ནང་ལ་འགྱུར་བ་ཁ་ཤས་ཅིག་ཡོད་རེད་ཞུ་ཡ་ཡིན། འདི་ནས་ང་ཚོའི་གི་ད་སྤྱིར་བཏང་ཅིག་འདས་པའི་ཨ་ནི་ཁོ་རང་ཚོའི་གི་བསམ་ཤོག་ཕུལ་རྒྱུ་འདི་དང་གཞི་བའི་གི་ཨ་ནི་ང་ཚོའི་གི་འདི་ནང་ལོགས་ལ་བརྗོད་གཞི་ཡིན་ནའི་རེད། ཡང་འདི་ནང་ལོགས་ལ་ཁོ་རང་སྣེ་ཁྲིད་ད་ཅིག་ཟབ་སྦྱོང་འགོ་ཁྲིད་འདི་གནང་མཁན་ཅིག་ཡོད་རེད་པ། ཁྲིད་གནང་མཁན་ཁོ་རང་གི་སྐོར་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ང་ཚོའི་གི་ད་ཁོ་རང་ཚོའི་བསམ་ཕྱོགས་ལ་གཞི་བཞག་བྱས་ཨ་ནི་ང་ཚོའི་གི་འདི་ནང་བརྗོད་གཞི་གསར་པ་བཀོད་ཡ་གི་དེ་ཐབས་ཤེས་འདི་འདྲ་ཞུ་གི་ཡོད་ཞུ། དཔལ་ལྡན་སྲིད་སྐྱོང་དང་ནང་བཞིན་དཔལ་ལྡན་བཀའ་བློན་སློབ་གྲྭ་ཁག་ལ་ཕེབས་བྱས་ཨ་ནི་ཁོ་རང་ཚོས་བཀའ་འདྲི་གནང་བའི་ནང་ལོགས་ལ་ཚང་མས་ཀྱིས་ཨ་ནི་ཕན་ཐོགས་པོ་ཞེ་པོ་ཅིག་འདུག་དེ་ཡིན་ཙང་མུ་མཐུད་རོགས་གནང་ཟེར་འདྲས་བཀའ་གནང་བཞག་ཟབ་སྦྱོང་ཐེངས་དང་པོ་ཕྱི་ལོ་2013ལོར་གནང་བ་དང་། ཐེངས་སྔ་མའི་ཟབ་སྦྱོང་ནང་བཅར་མཁན་རྒན་བདག་ཚོ་ཕྱིར་སོ་སོའི་སློབ་གྲྭར་འཁོར་མཚམས་རྒན་བདག་བྱིངས་ལ་ཤེས་བྱ་བརྗེ་རེས་དང་བསམ་ཚུལ་བཤད་པ་བཅས་གནང་ཡོད་སྐོར། ད་རིང་ཟབ་སྦྱོང་ནང་དངོས་སུ་ཞུགས་མཁན་སློབ་གྲྭ་ཁག་གསུམ་སུ་ཇཱ་བོད་ཁྱིམ་དང་། མ་སུ་རི་གཏན་སློབ། བལ་ཡུལ་རྣམ་རྒྱལ་སློབ་གྲྭ་བཅས་ཀྱི་སྐུ་ཚབ་ནས་ལས་བསྡོམས་སྙན་སྒྲོན་ཡང་ཞུས་ཡོད་པ་རེད། འདི་དང་འབྲེལ་འདི་ནས་ཟབ་སྦྱོང་ལ་བཅར་མཁན་སུ་ཇཱ་བོད་ཁྱིམ་གྱི་འཛིན་གྲྭ་12སློབ་མ་པད་མ་དབྱངས་སྒྲོན་ལགས་སུ། ཟབ་སྦྱོང་འདིས་སློབ་གྲྭའི་རྒན་བདག་ཚོར་འགོ་ཁྲིད་གནང་ཕྱོགས་ཐོག་ལ་དངོས་སུ་ཕན་ཐོགས་ཇི་བྱུང་སྐོར་ལ་བསམ་ཚུལ་དྲིས་པར། སློབ་ཕྲུག་ཚོར་བསམ་ཚུལ་འདི་ལྟར་འདུག་ད་ང་ཚོ་དེ་སྔོན་གྱི་ང་ཚོ་རྒན་བདག་ཚོ་དེ་ཟབ་སྦྱོང་བྱ་ཡ་གོ་སྐབས་བྱུང་རེད། ད་སླར་ང་ཚོ་གཉིས་དེ་ལས་བྱོན་ཡ་དཔེ་དགའ་བོ་བྱུང་སོང་། དེ་ང་རང་དེ་རྒན་བདག་གཉིས་ཀྱི་གཙོ་བོ་ག་རེ་འདྲ་བོ་ཤེས་སོང་ལབ་ན། ད་ང་ཚོའི་འགོ་ཁྲིད་ལབ་ཡ་དེ་ང་ཚོ་ད་སློབ་གྲྭ་ནང་ཚོགས་པ་ཆུང་ཆུང་ཞིག་རེད། ཆུང་ཆུང་ཞིག་གི་འགན་འཁུར་མཁན་སོང་ཙང་འགན་འཁུར་དེ་འགན་འཁུར་མཁན་ནང་ནས་གཙོ་བོ་འཆར་གཞི་དང་ད་ཐག་གཅོད་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ད་སློབ་གྲྭ་ནང་ཆ་བཞག་ན་རྒན་བདག་ཁོ་རང་གཉིས་ཀྱི་མྱོང་ཚོར་གཙོ་བོ་ག་རེ་འདྲ་བོ་ཤེས་སོང་ལབ་ན། ཅིག་མ་འོངས་པ་ཡིན་ན་རྒན་བདག་ང་ཚོའི་འོག་ལ་རྒན་བདག་མང་པོ་ཅིག་ལ་འཆར་གཞི་ག་འདྲས་བཏིང་དགོས་པ། ད་ལས་འགུལ་དེ་ག་ལ་ཐག་གཅོད་ག་འདྲས་བྱེད་དགོས་མེད་དེ་སྐོར་ལ་གཙོ་བོ་དེ་བྱས་ནས་ཡ་ཁོ་རང་ཚོ་ལ་ཤེས་རྟོགས་མང་པོ་ཞིག་རག་ཅིག་ང་ཚོ་ལ་མ་བསམ་ཚུལ་བརྗེ་རེས་བྱས་སོང་ལ། དེ་ཐེངས་དེ་དེ་བསྐྱར་ཡ་གི་ད་གཙོ་བོ་དེ་ང་ཚོ་གི་འགོ་ཁྲིད་ལས་དེ་སློབ་གྲྭ་ནང་ད་ཚོགས་པ་ཆུང་ཆུང་ཅིག་ང་ཚོ་འགན་འཁུར་དུས་ཙང་འགན་དེ་ནང་ལ་ཡ་ཅིག་ཕྲུ་གུ་མང་པོ་ཅིག་ལ་ཡ་ཅིག་སྐད་ཆ་བཤད་སྟངས་ཡིན་ན་འདྲ། འཛིན་སྐྱོང་དང་འཆར་གཞི་དེ་ལ་ག་འདྲས་སྒྲིག་དགོས་མེད་ད་ཐག་གཅོད་ག་འདྲས་བྱེད་དགོས་དང་མང་པོ་ཅིག་ངས་ད་རིང་དེ་ལ་ནི་ང་རང་གི་ཡིན་ན་མང་པོ་ཞིག་རག་གི་རེད་བསམ་གྱི་འདུག་ཟེར་བྱས་པ་ཡིན། སླད་མ་འོངས་པ་ཡིན་ན་ད་སློབ་གྲྭ་ནང་ཕར་ལོག་ཡི་སྐབས་སུ་ལས་ང་ཚོ་རྒན་བདག་ང་རང་ཚོ་རྒན་བདག་ཚོ་ནང་ཁུལ་ཡིན་ན་འདྲ། ད་ག་ནང་བཞིན་ཁང་ཚན་དེ་ག་ག་རྒན་བདག་མང་པོ་ཅིག་སློབ་གྲྭའི་ཁོར་ཡུག་དེ་ཅིག་ཚགས་ཚུད་པོ་ཡོད་ཡ་ལ་རྒན་བདག་དེ་ཚོ་ལས་ཅིག་སླད་མ་འོངས་ཟབ་སྦྱོང་དེ་འདྲས་དེ་འདྲས་ཅིག་ང་ཚོ་ལས་ལས་འགུལ་དེ་འདྲས་དེ་འདྲས་ཅིག་སྤེལ་བ་དང་འགན་དེ་འདྲས་དེ་འདྲས་ཅིག་འདུག་ལབ་ཡ་གི་འཆར་གཞི་འདྲ་བོ་ཞིག་ཡོད། ག་རེ་གོ་རིམ་འདྲ་བོ་འདུག་སྒྲིག་ར་ལས་པ། ཟབ་སྦྱོང་ཐེངས་བཞི་པ་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ནས་འཛིན་གྲྭ་12ཡོད་མཁན་གྱི་ཁྱོན་སློབ་གྲྭ་19ནས་བུ་དང་བུ་མོ་19རེ་བརྩིས་པའི་ཁྱོན་སློབ་མ་38མཉམ་ཞུགས་གནང་འདུག་ཡང་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་འགན་འཛིན་ཟུར་པ་རྒྱལ་མཚན་ལགས་རྣམ་གཉིས་ཀྱིས། ཕྱི་ཟླ་4པའི་ཚེས་པ་2ནས་12བར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་མི་མང་ཚོ་ལ། ཤེས་ཡོན་སྲིད་བྱུས་གཏན་འབེབས་ཀྱི་བརྒྱུད་རིམ་དང་དམིགས་ཡུལ། ངོ་བོ། ཤེས་ཡོན་སྤྲོད་དགོས་པའི་དམིགས་ཡུལ་སོགས་ཀྱི་སྐོར་དང་། ད་ག་ནང་བཞིན་ཕ་མས་བུ་ཕྲུག་ལ་ལྟ་སྐྱོང་གནང་སྟངས་དང་ཤེས་ཡོན་སློབ་གསོའི་ཐོག་ལ་ཐུགས་ཁུར་བཞེས་ཕྱོགས་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་ཡང་དེ་དང་མཉམ་དུ་རྣམ་གྲོལ་གླིང་གི་སློབ་དཔོན་80ཙམ་ལ་སློབ་ཁྲིད་ཐབས་ལམ་དང་། སློབ་ཁྲིད་འཆར་ཟིན་རྒྱུགས་སྤྲོད་ལམ་སྲོལ་གྱི་སྐོར་དང་། སེ་ར་བྱེས་སློབ་གྲྭའི་དགེ་རྒན་ཚོར་སློབ་ཁྲིད་ཐབས་ལམ་དང་དགེ་རྒན་གྱི་ལས་འགན་ཐོག་ལ་ཟབ་སྦྱོང་བཅས་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲེ་ཡེ་org ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་གློག་ཐོག་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3པའི་ཚེས་6རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་སྣར་མ་སྟེ་སྤྱི་ཟླ་4པའི་ཚེས་12ཡིན་ཅིང་། འབྱུང་འཕྲོད་ས་མེ་དང་མེ་རླུང་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཉིན་རྒྱབ་ཆུ་ཚོད་3པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་མོ་ཊ་སྦག་སྦག་སོགས་སྦྱང་བ། ཁྱི་སོགས་སྒོ་ཕྱུགས་གསར་དུ་གསོ་བ། བུ་ལོན་ལེན་པ། དམག་དཔོན་བསྐོ་གཞག་བྱེད་པ་དང་དེ་འབྲེལ་དགའ་སྟོན་བྱེད་ཡག་ཁ་མཆུ་སོགས་ཞུ་གཏུག་བྱེད་པ། སྒྱུ་རྩལ་སོགས་སྦྱང་བ། ཆུ་རགས་བཟོ་བཅོས་ལས་སོགས་ལ་བཟང་བ་ཡིན། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཁང་པའི་རྨང་འདིང་ཡག་དང་ཁང་པ་ཞིག་གསོ་སོགས་མཁར་ལས་རིགས་ལ་འཛེམ་པ་གནང་གལ་ཆེ་བ་ཡིན། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3པའི་ཚེས་7རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་མགོ་སྟེ་སྤྱི་ཟླ་4པའི་ཚེས་13ཡིན་ཅིང་། འབྱུང་འཕྲོད་ནི་ཆུ་རླུང་དང་ཆུ་གཉིས་ཡིན་པས་ཚེས་ཆ་འབྲིང་། དེ་ཉིན་ཉིན་རྒྱབ་ཆུ་ཚོད་2དང་སྐར་མ་12རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྨན་སྦྱོར་བྱེད་པ་དང་ཚེ་དབང་ཚེ་སྒྲུབ་ཚེ་ཆོག་བྱེད་པ། ཚོང་ལས་དོན་གཉེར་བྱེད་པ། བསྟན་བཅོས་རྩོམ་པ། སྒྲ་སྙན་སོགས་རོལ་དབྱངས་སྦྱང་བ། ཡིག་རྩིས་སློབ་པ། སྐྱེ་ཤིང་མེ་ཏོག་ལས་དང་། རྩོད་པ་སོགས་འདུམ་འགྲིག་བྱེད་པ། སྡོད་ཁྱིམ་སྤོ་བ་སོགས་ལ་བཟང་། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་རྒྱབ་ཡག་སོགས་ལ་ངན་པས་འཛེམ་པ་གནང་གལ་ཆེ་བ་ཡིན། ཐུགས་རྗེ་ཆེ།